དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡི། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་མགོན་དྲིན་ཅན་བླ་མ་དམ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྣམ་དག་ཚུལ་ཁྲིམས་ཟབ་མོས་ས་གཞི་ལ། ཏིང་འཛིན་པདྨའི་རི་ཀླུང་བཀོད་པས་མཛེས། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་པའི་དགེ་ལེགས་སྩོལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པས་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྲིད་ཞིའི་སྡུག་བསྔལ་མཐའ་དག་ལས་བསྒྲལ་ཏེ། རྣམ་གྲོལ་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་ཅི་ནས་ཀྱང་ཐོབ་པར་བྱ། ད་དེའི་ཆེད་དུ་དམ་པའི་ཆོས་ཟབ་མོ་འདི་ཉིད་ཚུལ་བཞིན་དུ་གསན་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་སྒོ་ནས་ཨ་ནི་གསན་ཚར། ད་དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ཀྱི་ཡུལ་ནི། ད་དེ་རིང་ཨ་ནི་ང་ཚོའི་སྐབས་སུ་བབ་པ་ཨ་ནི་བརྗོད་བྱ་དེ་ལ། དམ་པའི་ཆོས་ཟེར་ཡ་དེ་ད་ག་འདྲ་རྩ་ཆེན་པོ་ཡིན་པ་ད་དེ་ངོ་སྤྲོད་མ་ཞུ་ཡ་རེད་བ། འོ་དེ་མ་ཞུ་ཡ་ཡིན། ཨ་ནི་དེ་མ་ཞུ་ལ་སྔོན་ན་ཨ་ནི་ད་འདི་ཆོས་གྲོགས་གླིང་དུ་བཞུགས་པའི་ཨ་ནི་པོ་ལན་གྱི་ཨ་ནི་རྒྱ་གར་ལྷོ་ཕྱོགས་ས་གནས་ཁག་བོ་སི་ཊོན་ནིའུ་ཡོག་ཨ་ནི་ཀ་ལི་ཧྥོར་ནི་ཡ་ད་མ་འདྲ་བ་གང་ལ་བཞུགས་པ་ཨ་ནི་ཆོས་གྲོགས་ཕོ་མོ་ཡོངས་ལ་ཨ་ནི་མཛའ་བརྩེའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ད་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ཡིན་པ་ཡིན་ན་ད་ང་དངོས་གནས་བྱས་ན་ཞོགས་པ་ཁ་འདོན་འདྲ་བྱས་ནས་བསྡད་བསྡད་ཀྱི་ཡོད། ཨ་ནི་དེ་རིང་བསྡད་རྒྱུ་ལ་བྱུང་མ་སོང་། གང་ཡིན་ཟེར་ན་ཡང་ང་གི་སློབ་མ་གཅིག་ནིའུ་ཡོག་ནས་དེ་འདྲ་ཅིག་མདང་དགོང་གྲོངས་བཞག་ཨ་ནི་དེའི་ཆེད་དུ་ད་ནང་ཞོགས་ཀ་བསྔོ་བ་དང་སྨོན་ལམ་དང་འཕོ་བ་དང་དེ་འདྲ་མང་པོ་ཅིག་བྱས་འདུག་དགོངས་འདུག་དེ་ད་བར་དུ་དུས་ཚོད་འགོར་སོང་། ཨ་ནི་ད་ལྟ་འདི་ནས་ཡིན་པ་ཡིན་ན་ང་བསྡད་ས་ས་གནས་ནས་ཆུ་ཚོད་12་དང་སྐར་མ་9་འདྲ་ཅིག་རེད་བཞག་ཨ་ནི་ད་དེ་རིང་ངས་སྒྲ་སྒམ་ཅིག་བཟོ་ནས་ཨ་ནི་ཁྱེད་རྣམ་པ་ལ་དེ་འདྲ་ཅིག་མ་ཆོས་བཤད་དེ་དེ་འདྲ་ཅིག་ཟེར་ནས་ཕུལ་ན་བསམ་སོང་། ཨ་ནི་ད་ཁ་རྩང་ང་ཚོས་ག་རེ་བཤད་ཡོད་རེད་ཟེར་ན་ཆོས་ཐུན་གཉིས་ཀྱི་སྐབས་སུ། ད་སྒང་དེ་ནས་ཆོས་ཐུན་གཉིས་ངས་བཏང་ཡིན་པ། ཆོས་ཐུན་དང་པོ་དེ་ལ་མི་གཞི་དང་བཟང་སྤྱོད་སྐོར་གལ་ཆེན་པོ་ཡིན་པ་ཞིག་བཤད། གཉིས་པ་དེ་ལ་མི་གཞི་དང་བཟང་སྤྱོད་དེའི་སྐོར་ལ་མི་དེ་ལ་ཨ་ནི་རང་ཚུགས་བརྟན་པོ་ཡིན་པ་དང་། ཨ་ནི་རང་ཚུགས་བརྟན་པོ་ཡིན་དགོས་པ་ད་དེ། ཅིག་གཡོ་སྒྱུ་མ་སླེབས་པར་རང་ཚུགས་བརྟན་པོ་ཡིན་དགོས་པ་དང་། ཨ་ནི་གཞན་གྱིས་བསྒྱུར་མི་ཐུབ་པ་གི་ཡང་སོ་སོའི་ངོས་ནས་དྲང་པོ་ཡིན་དགོས་པ་ད་དེ་ཚོའི་སྐོར་ཁ་རྩང་ད་ཆོས་ཐུན་གཉིས་ཀྱི་ནང་ནས། ད་ལྷ་ཆོས་ལ་མ་འབྲེལ་བའི་ཐོག་ནས་མི་ཆོས་ཀྱི་བསླབ་བྱ་ལ་འབྲེལ་བསྡད་ནས་ཨ་ནི་དེ་འདྲ་ཞིག་བཤད་ཡོད། ད་དེ་ཁྱེད་རང་རྣམ་པས་ཡག་པོ་ཅིག་གསན་པ་ཡིན་ན་དེ་ལ་རྒྱུ་མཚན་གནད་འགག་མང་པོ་ཅིག་ཡོད་བསམ་གྱི་ཡོད། ང་རང་གི་ངོས་ནས་ཡིན་ན་ནམ་ཞག་རྒྱུན་དུ་ཆོས་པ་ཡིན་ན་ཡིན་འདྲ་ཆོས་པ་མིན་ན་ཡིན་འདྲ། མི་ཅིག་ཡིན་ནས་བཟུང་སྟེ་མི་གཞི་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། མི་གཞི་དེ་ལ་མི་གཞི་གི་བཟང་སྤྱོད་དེ་ཁོ་རང་ལྷན་སྐྱེས་སུ་མི་གཞི་ལ་བཟང་སྤྱོད་ཡོད་བསྡད་པ་དེ་ང་ཚོས་དཔེ་རིན་ཐང་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ང་ད་ལྟ་བསྡད་ས་ཡིན་ན་ཀ་ལི་ཧྥོར་ནི་ཡ་ཨ་རིའི་ལུང་པར་བསྡད་ཡོད་རེད་དེ། མཚམས་མཚམས་ན་ཨ་རི་གི་མི་དེ་འདྲ་ཐུག་ནས་སྐབས་སུ། ང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད། ཆོས་པ་ཡིན་ཟེར་གྱི་ཡོད་དེ། མི་ཁ་ཤས་དེ་འདྲ་ཡ་རབས་སྤྱོད་བཟང་། གཡོ་སྒྱུ་གི་རྩ་བ་ཉིད་ནས་དྲི་མས་མ་གོས་པ། ཨ་ནི་རང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་དང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དང་། ཨ་ནི་དུད་འགྲོ་དང་ཉམ་ཐག་ལ་སོགས་པ་ལ་བརྩེ་བ་ལྷན་སྐྱེས་སུ་དེ་ལ་དེ་འདྲའི་མི་ཐུག་ནས་སྐབས་སུ། ཨ་ལས་དངོས་གནས་དྲང་གནས་ཅིག་སངས་རྒྱས་ཀྱི་སེམས་ཅན་ཡོངས་སུ་རྫོགས་པ་ལ་རང་བཞིན་གྱི་སངས་རྒྱས་ཀྱི་རྒྱུ་ས་བོན་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་གསུངས་ཡོད་རེད། ད་ཁོང་ཚོ་ལ་དངོས་གནས་ཡོད་ས་རེད་བསམ་བསམ་འདྲ་ཅིག་མཚམས་མཚམས་ལ་དངོས་གནས་ངས་དེ་ཁ་ཤས་དེ་འདྲ་མཐོང་ཡ་འདུག་འོ་དེ་འདྲ་ཡིན་དུས་ཙ་ནས་མི་གཞི་ཟེར་ཡ་དེ་དཔེ་མ་སྲིད་རྩ་ཆེན་པོ་དཔེ་གལ་ཆེན་པོ་རེད་ཤག་རང་བཞིན་ལྷན་སྐྱེས་སུ་ཡོད་དེ་ལས་ཀྱི་མི་དེ་ལ་ཡ་རབས་སྤྱོད་བཟང་། ཨ་ནི་ཅིག་ཕ་མ་ལ་གུས་བཀུར། རྒན་བཀུར། གཞོན་སྐྱོང་། ཨ་ནི་ནང་མི་ཁྱིམ་ཚང་ཁྱིམ་མཚེས་དེ་ཚོ་ལ་ཨ་ནི་འཆམ་མཐུན་དང་བརྩེ་བ་དང་། ཨ་ནི་ཆོག་ཤེས་དང་། ཨ་ནི་བསམ་ཤེས་ཟེར་ཡ་ལ་སོགས་པ། ད་དེ་ཚོའི་སྐོར་དཔེ་གལ་ཆེན་པོ་ཅིག་རེད་ཤག་ང་ཚོའི་མིའི་སྤྱི་ཚོགས་ནང་ནས། ཁ་ཤས་འདི་འདྲ་ཡོང་གི་འདུག་བ། ཅིག་ལོ་རྒྱུས་ལ་དེ་འདྲ་བཤད་ཡ་ཡོད་རེད་ཅིག་ཨོ་ད་དེ་ཆོས་པ་རེད། བླ་མ་ཡག་པོ་ཡོད་རེད། དེ་ཁོ་ལ་ཅིག་ཅིག་ཡོད་རེད་ཟེར་ཡ་འདྲ་ཅིག་ཁོ་ང་རྒྱལ་ཚ་བོ་ཡོད་རེད་ཟེར་ཡ་འདྲ། ཁོང་ཁྲོ་ཚ་བོ་ཡོད་རེད་ཟེར་ཡ་འདྲ། ཆོས་པ་ད་ཡག་པོ་རེད་དེ་ཁོའི་ཆ་ལ་བསྡད་ན་ཅིག་ཡོང་གི་རེད་ཟེར་ཡ་འདྲ། ད་དེ་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་མི་གཞི་དེ་དཔེ་གལ་ཆེན་པོ་རེད་ཤག་མི་གཞི་ཡག་པོ་ཅིག་གི་ཐོག་ལ་ཨ་ནི་ལྷ་ཆོས་ཀྱི་ཆོས་ག་འདྲ་ཅིག་ཟེར་བ་ཡིན་ན། མི་ཆོས་ཀྱི་ཆོས་མི་གཞི་ཡག་པོ་ཡོད་པའི་ཐོག་ལ་ལྷ་ཆོས་ཀྱི་ཆོས་ག་འདྲ་ཅིག་སོང་བ་ཡིན་ན། ཨ་ནི་ད་དེ་ལ་དངོས་གནས་དྲང་གནས་རྟ་བཟང་པོ་ལ་ཨ་ནི་སྒ་སྲབ་ཀྱིས་བརྒྱན་པ་དང་། མདའ་བཟང་པོ་ལ་མདའ་སྒྲོ་བསྒྲོན་པ་ལྟར་ཟེར། གསེར་གྱི་བུམ་པ་ལ་ཨ་ནི་བཻ་ཌཱུརྱ་གི་ཕྲ་བརྐོས་པ་ནང་བཞིན་གསུངས་ཡོད་རེད། དེ་འདྲ་ཅིག་ཡོང་ཡ་ཡོད་རེད། དེ་ལྟར་མི་ཡི་གཞི་ཟེར་ཡ་དེ་ལས་སླ་བོ་ཞིག་བསྒྱུར་ཐུབ་རྒྱུ་དེ་འདྲ་ཅིག་རེད་མི་འདུག་ཁོ་རང་སྐྱེ་བ་སྔོན་མ་ནས་གོམས་བསྡད་ལས་ཀྱི་བག་ཆགས་ཟེར་ནའང་འདྲ་དེ་ཡོང་གི་འདུག་ཁ་ཤས་ཡང་མི་ཡི་ཕ་དང་མ་ལ་སོགས་པ་དེ་འདྲ་རིགས་ཀྱི་བརྒྱུད་ནས་ཡོང་གི་འདུག་དེ་ཡིན་ནའི་ད་ཅིག་ཆོས་གནད་དང་ལྡན་པ་ཅིག་ཉམས་ལེན་བྱས་ནས་དངོས་གནས་ཐོས་པ་དང་བསམ་པ་དང་སྒོམ་པ། ལྷག་པར་དུ་སྒོམ་ཡག་པོ་ཅིག་བརྒྱབ་ནས་ཨ་ནི་ཉོན་མོངས་པའི་སྒྲིབ་པ་ཆ་ཚང་ཅིག་སྤངས་སོང་བ་ཡིན་ན། སྐབས་དེ་དུས་མི་གཞི་ཟེར་ཡ་དེ་སྐྱོན་ཆ་དེ་ལྷག་ཡོད་མ་རེད་བ། སྤངས་འགྲོ་གི་རེད་བ། ཉོན་མོངས་པའི་སྒྲིབ་པ་ནང་ན་མ་འདུས་ལས་ཅིག་གི་མི་གཞི་ཅིག་ཡོད་མ་རེད་བ། ཨ་ནི་གལ་སྲིད་ལྷག་ཡོད་ན་ཤེས་བྱའི་སྒྲིབ་པས་དག་མ་ཐུབ་ལས་ཅིག་གི་མི་གཞི་ཅིག་ལྷག་དེ་ཡོད་མ་རེད། མི་གཞི་ཟེར་ཡ་དེ་མི་དེ་གི་མ་རབས་བསམ་ངན། ཨ་ནི་དེ་བསམ་པ་ངན་པའི་དབང་གིས་ཨ་ནི་སའི་ཁ་ཡི་ཅིག་ག་རེ་ཟེར་དགོས། སྐད་ཆ་བཤད་སྟངས་དང་ལུས་ཀྱི་སྤྱོད་ལམ་ལ་སོགས་པ་སྡུག་ཅག་དེ་ལ་བཤད་ཀྱི་ཡོད་ར། འོ་ད་དེ་ངས་ཁ་རྩང་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་དེ་རིང་ཡང་བསྐྱར་ལྡབ་སྐྱོར་བྱས་ནས། ཁ་རྩང་ཆོས་ཐུན་གཉིས་དེ་ལ་མི་གཞི་བཟང་སྤྱོད་སྐོར་དེ་གལ་ཆེན་པོ་ཡིན་པ། ཡ་རབས་ཚད་ལྡན་ཟེར་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཟེར་ནས་ད་ཁ་རྩང་ངས་དེ་འདྲ་ཟེར་བཤད་ཡིན། ཨ་ནི་དེ་ཁྱེད་རྣམ་པས་དོ་སྣང་གནང་འོང་ན་དེ་བྱས། ད་དེ་རིང་ང་གི་ད་ནང་པའི་ཆོས་དེ་གལ་ཆེན་པོ་ག་འདྲ་ཡིན་པ། ད་དེའི་རྒྱུ་མཚན་དེ་གི་ཐོག་ལ་ཚུར་ཡོང་ནས་བཤད་གི་ཡིན། ད་མི་གཞི་དེ་ཡག་པོ་ཆགས་ཚར་ལས་སྐབས་སུ་ཨ་ནི་ག་ལེ་ཆོས་བྱས་ན་ཡག་པོ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཟེར་ཡ་དེ་གལ་ཆེན་པོ་ག་འདྲ་ཡིན་པ་དེ་ལ། དོན་ཚན་དང་པོ་དེ་ལ་ཆོས་ཞེས་པ་དེ་དོན་གང་ཡིན་པ། དོན་ཚན་གཉིས་པ་དེ་ལ། ལྷག་པར་དུ་དུས་རབས་21པ་འདིའི་སྐབས་སུ་ཨ་ནི་ཆོས་ཇི་ལྟར་གལ་ཆེན་པོ་ཡིན་པ། ག་རེ་བྱས་ནས་གལ་ཆེན་པོ་རེད་ཟེར། དུས་རབས་21ལ། ཨ་ནི་གསུམ་པ་དེ་ལ་ཨ་ནི་ཆོས་ག་འདྲ་བྱས་ནས་ཉམས་ལེན་བྱེད་དགོས་རེད་ཟེར། ཇི་ལྟར་ཉམས་ལེན་བྱེད་དགོས་པ་ཟེར། ད་ས་བཅད་རྣམ་པ་འདྲ་ལ་མ་སོང་ན་གསུམ་གྱི་ཐོག་ལས་མར་ཞུ་ཡོང་གི་ཡིན། དེ་རིང་ད་ངས་གང་བསྡུས་བསྡུས་ཅིག་འོ་དེ་འདྲ་ཞུ་གི་ཡིན། ད་ཁ་རྩང་དེ་ཏོག་ཙམ་མང་པོ་འདྲ་བྱུང་སོང་ནི་ཡང་གསན་མཁན་ལ་ཏོག་ཙམ་དཀའ་ངལ་ཡོད་པ་ཡིན་ན། ཨ་ནི་ངས་དེ་རིང་བསྡུས་བསྡུས་ཅིག་མདོར་བསྡུས་པོ་ཅིག་ཞུ་ཡོང་གི་ཡིན། ད་ཆོས་ཟེར་ཡ་དེ། ཆོས་ཟེར་ཡ་དེ་དོན་ག་འདྲ་རེད་ཟེར་དུས་ཙང་ནས། ཆོས་ཟེར་ཡ་དེ་རྒྱུད་བླ་མ་གི་ནང་ནས། གང་ཞིག་དོན་ལྡན་ཆོས་དང་ཉེར་འབྲེལ་ཞིང་། ཁམས་གསུམ་དག་ན་ཉོན་མོངས་སྤོང་བྱེད་གསུང་། ཞེས་པའི་ཕན་ཡོན་སྟོན་པར་མཛད་པ་གང་། དེ་ནི་དྲང་སྲོང་གསུང་ཡིན་བཟློག་པ་གཞན། ད་སྤྱིར་བཏང་གི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་མཚན་ཉིད་འདྲ་ཅིག་དེ་ནང་ནས་བཤད་ཡོད་རེད། བཀའ་ཡི་མཚན་ཉིད་ཟེར་ན་དམ་པའི་ཆོས་ཀྱི་མཚན་ཉིད་ཟེར་ན་འདྲ། ད་དེ་བཤད་ཀྱི་ཡོད་རེད། ཆོས་གང་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཆོས་དེ། ཨ་ནི་ང་རང་ཚོ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་དེ་ལ་འཁྱམས་བསྡད་ལས་དེའི་ཉོན་མོངས་དེ་རྩད་ནས་སྤང་བྱེད་ཅིག་རེད། ད་དོན་ངོ་མ་དེ་དེ་རེད། ཉོན་མོངས་པ་ཆ་ཚང་སྤང་བྱེད་ཅིག་གི་དམ་པའི་ཆོས་ཟེར་ཡ་དེ། སྤྱིར་བཏང་ཆོས་ཟེར་ཡ་དེ་དོན་ཁོ་རང་ལ་ཕར། ང་ཚོའི་བོད་སྐད་ལ་ཆོས་ཟེར་བསྒྱུར་ཡོད་རེད། རྒྱ་གར་གྱི་ལེགས་སྦྱར་གྱི་སྐད་ལ་ཨ་ནི་དྷརྨ་ཟེར་གྱི་ཡོད་རེད། དྷརྨ་ཟེར་ཡ་དེ་མར་བོད་སྐད་ལ་ཕབ་དུས་ཆ་ན་རོ་ཆོ་ས་ཞབས་ཆོས་ཟེར། དོན་དཔེ་ཡག་པོ་ཅིག་ལ་བསྒྱུར་བཞག་རེད། དངོས་གནས་ཟེར་ན་དྷརྨ་ཟེར་ཡ་དེ་འཛིན་པ། སྐྱོབ་པ། བསྒྱུར་བཅོས་བཏང་བ། དོན་མང་པོ་ཅིག་ལ་གོ་རྒྱུ་ཡོད་རེད། འཛིན་ཟེར་དུས་ཙང་ནས་ང་ཚོའི་ལག་པས་ཟིན་པ་ནང་བཞིན། ཨ་ནི་སྐྱོབ་ཟེར་དུས་ཙང་ནས་ཕྱི་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་བསྐྱབས་པ་ནང་བཞིན། དེ་འདྲ་ཡིན་དུས་ཙང་ནས་དོན་མང་པོ་གོ་ཡ་ཡོད་རེད། ད་ལོ་ཙཱ་བ་རྣམས་ཀྱིས་དེ་གསུམ་གྱི་ནང་ནས་ཡག་ཤོས་དེ་ཨ་ནི་གོ་རྒྱུ་ཡོད་པ། ཨ་ནི་གཏིང་ཟབ་པོ་ཡོད་པ་དེ་ཆ་ན་རོ་ཆོ་ཟེར་གྱི་ཆོས་དེ་ལ་ཕབ་ཡོད་རེད། དྷརྨ་ཟེར་ཡ་དེ། འཛིན་པ་ཟེར་ཡ་དེ་ལ་ཡང་མ་བསྒྱུར། ཨ་ནི་སྐྱོབ་པ་ཟེར་ཡ་དེ་ལ་ཡང་མ་བསྒྱུར་ནས་ཆ་ན་རོ་ཆོ་ཟེར་གྱི་ཆོས་དེ་ལ་བཞག་ཡོད་རེད། ད་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། ཆོས་ཟེར་ཡ་དེ་ལ། བཅོས་བྱ། ཆོས་བྱེད། ཆོས་ཆོས་བྱེད་ཟེར་དུས་གསུམ་གྱི་ཐོག་ནས། དཔེར་ན་བཅོས་བྱ། ང་རང་གི་བསྒྱུར་བཅོས་བཏང་བྱ་ང་རང་གི་ལུས་ངག་ཡིད་གསུམ། ཆོས་བྱེད་དམ་པའི་ཆོས། ཨ་ནི་བཅོས་ཆོས་བྱེད་ཟེར་དུས་སྐུལ་ཚིག་གི་ཐོག་ནས་དེ་འདྲ་ཞིག་ཡོང་གི་འདུག་བ། ད་དེ་ག་འདྲ་ཞིག་བཅོས་ཀྱི་ཡོད་རེད་ཟེར་དུས་ཙང་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས། ཨ་ནི་སྐྱོབ་པའམ་དེ་ལས་འཛིན་པའམ་དེ་ལས་བཅོས་པ་དེ་འདྲ་ཅིག་ལ་གོ་ཡོད་རེད། འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདིའི་ནང་ལ་ལྷུང་ཚར་བའི་སྐབས་སུ་ཨ་ནི་ཆོས་དེ་ག་ག་འདྲ་སེ་སྐྱབས་ཀྱི་ཡོད་རེད་ཟེར་དུས་ཙང་ནས། ད་དེ་སྐྱབས་མཁན་དེ་སྤྱིར་བཏང་གི་ཐོག་ནས་དོན་ངོ་མའི་ཐོག་ནས་སྐྱབས་མཁན་དེ་རང་ཉིད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་དེ་ལམ་སྟོན་མཁན་རེད་མ་གཏོགས་དེ་སྐྱོབ་མཁན་མ་རེད། ཆོས་ལུགས་གཞན་པའི་སྟོན་པ་ཐམས་ཅད་ཀྱིས་དེ་ལ་ལྡོག་ཕྱོགས་ལ་ཆགས་ཏེ། ཆོས་ལུགས་གཞན་པའི་སྟོན་པ་ཐམས་ཅད་ཀྱིས་འོ་སྟོན་པ་དེ་ཚང་མ་སྐྱོབ་མཁན་རེད། ང་རང་ཚོ་ད་ལྟ་སྡུག་བསྔལ་མྱངས་བསྡད་ཡ་དེ་གཱཌ་ཟེར་གི་འདུག་བ། དེ་གི་ཁོ་རང་གིས་བཟོས་བཞག་རྒྱུ་རེད། མྱང་གི་ཡོད་རེད། ཨ་ནི་དེ་གི་མ་འོངས་པ་ལ་སྐྱབས་འགྲོ་གི་རེད། ད་སངས་རྒྱས་ཀྱི་ལམ་དེ་དེ་འདྲ་མ་རེད། སངས་རྒྱས་ཀྱི་ཆོས་དེ་དེ་འདྲ་མ་རེད། སངས་རྒྱས་ཀྱིས་ངས་ཁྱེད་རང་ཚོ་ལ་ང་རང་གི་ཉམས་ལེན་བྱས་ནས་ལོ་དྲུག་ལ་དཀའ་བ་སྤྱད་ནས་ཉམས་ལེན་བཟོས་བཞག་ལས་དེའི་འབྲས་བུ་དེ་ཁྱོད་རང་ཚོ་ལ་བཤད་ཀྱི་ཡིན། དེའི་ལམ་དེ་ལ་འགྲོ་དང་མི་འགྲོ་ཁྱོད་རང་ཚོ་རང་དབང་རེད། གལ་སྲིད་སོང་བ་ཡིན་ན་ཨ་ནི་འདི་འདྲ་འདི་འདྲ་ཡོང་གི་རེད། འདི་འདྲ་འདི་འདྲ་ཡོང་གི་རེད། འདི་འདྲ་འདི་འདྲ་ཡོང་གི་རེད་ཟེར་ནས་སངས་རྒྱས་ཀྱི་གསུང་རབ་ད་ཆོས་ཀྱི་ཕུང་པོ་84000། སྡེ་སྣོད་གསུམ་ལ་སོགས་པ། གསུང་རབ་ཡན་ལག་12ལ་སོགས་པ་དེ་དག་མང་པོ་ཅིག་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཆོས་ངོ་མ་དེ་སུས་བསྒྱུར་བཅོས་བཏང་དགོས་རེད་ཟེར་ན། མར་དེ་སྡུག་བསྔལ་གྱི་རྒྱ་མཚོ་དེ་ཆེན་པོ་འདི་ལས་ཡར་འདོན་མཁན། བསྒྱུར་བཅོས་བཏང་མཁན། སྐྱོབ་མཁན་ངོ་མ་དེ་སུ་རེད་ཟེར་དུས་ཙང་ནས་ཁྱོད་རང་རེད་ཟེར། ང་རང་རེད་ཟེར། བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་འདུག་བ། གཟབ་གཟབ་མ་བྱས་པ་ཡིན་ན་བདག་ཉིད་བདག་གི་དགྲ་ལ་ཡང་ཆགས་ཀྱི་ཡོད་རེད་ཟེར། ཡག་པོ་ཅིག་བྱས་པ་ཡིན་ན་བདག་ཉིད་བདག་གི་མགོན་ཆགས་ནས་རང་ཉིད་སངས་རྒྱས་ཐུབ་ཀྱི་ཡོད་རེད་ཟེར། འོ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཆོས་ཞེས་པ་དེ་ད་བསྒྱུར་བཅོས་བཏང་ཟེར་ཅིག་ལ་གོ་དགོས་རེད། བསྒྱུར་བཅོས་བཏང་ཟེར་ཅིག་ལ། ད་ཆོས་ཟེར་ཡ་དེ་བསྒྱུར་བཅོས་བཏང་ཟེར། བསྒྱུར་བཅོས་བཏང་མཁན་དེ་འདྲ་ཅིག་ལ་ཆ་ན་རོ་ཆོས་ཟེར་གྱི་ཆོས་དེ་དེ་འདྲ་གོ་དགོས་འདུག་བ། ད་དེའི་སྡོམ་དེ་ལ་དཔེ་བྲེལ་བ་ཆེན་པོ་རེད། ད་ང་ཚོས་བསྒྱུར་བཅོས་བཏང་ཟེར་ཡ་དེ་ག་འདྲ་ཟེར་ནས་བསྒྱུར་བཅོས་བཏང་ན། ག་རེ་བསྒྱུར་བཅོས་བཏང་། ག་དུས་བསྒྱུར་བཅོས་བཏང་། ག་ལ་ག་བ་ལ་བསྒྱུར་བཅོས་བཏང་། ད་དེ་མང་པོ་གོ་ཡ་ཡོད་རེད། ད་དེ་ལ་ག་འདྲ་ཟེར་ནས་བསྒྱུར་བཅོས་བཏང་ཟེར་དུས་ཙང་ནས་དམ་པའི་ཆོས་ཉམས་ལེན་ཟེར། གང་བསྒྱུར་བཅོས་བཏང་ན་འཁོར་བའི་སེམས་ཅན་ཐམས་ཅད། ག་བ་ནས་བསྒྱུར་བཅོས་བཏང་ན་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས། གང་ལ་བསྒྱུར་བཅོས་བཏང་ན་སངས་རྒྱས་ཀྱི་གོ་འཕང་ལ་ཡར་བསྒྱུར་བཅོས་བཏང་ཡ། གོ་རྒྱུ་དཔེ་ཆེན་པོ་འདུག་བ། ད་དེ་ཨ་ནི་དེ་འདྲ་སེ་བསྒྱུར་བཅོས་བཏང་ཐུབ་ཀྱི་རེད་པས། ང་རང་ཚོ་སོ་སོའི་སྐྱེ་བོ། ད་ལྟ་དངོས་གནས་དྲང་གནས་ཉོན་མོངས་པ་འཆིང་བ་ཀུན་ལྡན་དེ་འདྲ་ཅན་གྱི་རང་ང་འདྲ་བོ་ཅིག་ཟེར། ང་རང་ལ་དཔེ་བཞག་ན་ང་འདྲ་བོ་ཅིག་ག་བ་སངས་རྒྱས་ཐུབ་ཀྱི་རེད། དེ་འདྲ་ཐུབ་ཀྱི་རེད་པས་ཟེར་ནས་དྲི་བ་ཅིག་ཡོད་རེད་བ། ད་དེ་ཐུབ་ཀྱི་རེད་ཟེར། སངས་རྒྱས་ཐུབ་རེད་བ། སངས་རྒྱས་ཐུབ་ལས་རྗེས་ནས། སངས་རྒྱས་ཀྱི་རྗེས་ནས་སངས་རྒྱས་ནས་བཟུང་སྟེ། ད་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་མཁས་པ་དང་གྲུབ་པ་མང་པོ་ཅིག་སངས་རྒྱས་རེད། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་མཁས་པ་དང་གྲུབ་པ་མང་པོ་ཅིག་སངས་རྒྱས་ཡོད་རེད། ད་ལྟ་སངས་རྒྱས་བཞིན་པ་རེད་ད། སངས་རྒྱས་ཟེར་ཡ་དེ་ང་རང་ཚོ་ལས་གཟུགས་པོ་ལོགས་སུ་གྱུར་པ། མིང་དང་གནས་འགྱུར་ནས་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ཡོད་པ་དེ་འདྲ་གཅིག་ལ་སངས་རྒྱས་ཟེར་གྱི་ཡོད་མ་རེད། སངས་རྒྱས་ཟེར་ཡ་དེ་སོ་སོའི་སེམས་ཀྱི་སེམས་སྟེང་གི་ཉོན་མོངས་བག་ཆགས་དྲི་མ་དང་བཅས་པ་ཆ་ཚང་ལྷག་མེད་དུ་སྤངས་ནས་སེམས་བསྒྱུར་བཅོས་ལྷག་མེད་དུ་སེམས་བསྒྱུར་བཅོས་ཚང་མ་བཏང་ཚར་བ་དེ་ལ་སངས་རྒྱས་ཟེར་གྱི་ཡོད་རེད། དེ་བསྒྱུར་བཅོས་བཏང་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། དཔེ་འདྲ་མ་ཅིག་ཆ་བཞག་ན་དེང་སང་ཕྱི་དངོས་པོའི་དཔལ་འབྱོར་དེ་ག་ཚད་ཡར་རྒྱས་འགྲོ་གི་འདུག་ཕྱི་དངོས་པོའི་དཔལ་འབྱོར་ཟེར་ན་འདྲ། ཕྱི་དངོས་པོའི་ཚན་རིག་ལ་སོགས་པ་དེ་མིའི་བསམ་བློ་དེ་ཕྱི་ཁ་ཕྱི་ལོགས་ལ་བརྟེན་ནས་མིས་བཟོས་བཞག་རྒྱུ་རེད་བ། ད་དེང་སང་ཚན་རིག་དང་ད་ནམ་མཁའ་ལ་གནམ་གྲུ་འཕུར་ཡ་ས་ཞབས་ནས་ནི་འདྲ་མི་འདྲ། ད་དེང་སང་རྡུལ་ཕྲན་མཚོན་ཆ་ལ་སོགས་པ་ད་དེ་འཕྲུལ་ཆས་རེ་རེ་གི་ཐོག་ལ་མིའི་རྣམ་དཔྱོད་བེད་སྤྱོད་བཏང་ནས་ག་འདྲ་བཟོས་འདུག་ད། དེ་མིའི་ཀླད་པ་དང་མིའི་སེམས་བེད་སྤྱོད་བཏང་ནས་ཕར་ཕྱོགས་དེ་ལ་ད་ཁ་ནང་བསྟན་མ་བྱས་ནས་ཁ་ཕྱི་བསྟན་བྱས་ནས་དེ་བཟོས་བཞག་རྒྱུ་རེད་བ། ད་དེ་རིག་པ་སྟོབས་ཤུགས་དེ་ཕྱི་ལ་བེད་སྤྱོད་བཏང་བཞག་པ་ནང་བཞིན་སེམས་ལ་ཚུར་བེད་སྤྱོད་བཏང་བ་ཡིན་ན། ཏན་ཏན་ཁྱོད་རང་ཕྱི་དངོས་པོའི་ཚན་རིག་ལ་སོགས་པ་དེང་སང་ལོ་དང་ཟླ་བ་ག་ཚད་ཡར་རྒྱས་འགྲོ་གི་ཡོད་པ་ནང་བཞིན་ཁྱོད་རང་གི་སེམས་དེ་ཡང་། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ནས་འགྲོ་ཡ་ཡོད་རེད། ཏདྱ་ཐཱ་ཟེར་ཡ་དེ་ང་ཚོས་ད་ལྟ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ཞེས། ག་ཏེ་ག་ཏེ་ཟེར་དུས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་སངས་རྒྱས་ཀྱི་སའི་བར་དུ་ཏན་ཏན་འགྲོ་ཐུབ་ཀྱི་རེད་ཟེར། ད་དེ། ད་དེ་ཆོས་ཟེར་ཡ་དེ་དོན་དེ་འདྲའི་གཅིག་གི་ཐོག་ལ་བསམ་བློ་བཏང་ནས། ད་དེ་འགྲེལ་བཤད་མདོར་བསྡུས་ཡིན་ད། ད་སྤྱིར་བཏང་ཆོས་བཤད་དེ་ད་གཞུག་མ་མང་པོ་ད་མ་འོངས་པ་ལ་མང་པོ་ཅིག་སླེབས་ཀྱི་རེད། དེའི་ནང་ནས་ཕལ་ཆེར་སླེབས་ཀྱི་རེད། དེ་འདྲའི་འདི་ཙམ་ནས་དེ་རིང་ བརྗོད་བྱ་འདི་ལ་འབྲེལ་བ་ཡོད་ཅིག་ཟེར། ཨ་ནི་ལྷག་པར་དུ་ཨ་ནི་དུས་རབས་འདི་ལ་ཨ་ནི་ཆོས་ག་འདྲ་གལ་ཆེན་པོ་རེད་ཟེར། དུས་རབས་21་པ་འདི་ལ་ཨ་ནི་ག་འདྲ་བྱས་ནས་ཆོས་དེ་གལ་ཆེན་པོ་རེད་ཟེར། ད་ཆོས་དེ་མེད་ན་འགྲིག་གི་མ་རེད་བས། ཨ་ནི་ཆོས་དེ་མེད་ན་མི་ཚེ་འཚོ་ཐུབ་གི་མ་རེད་བས། ཨ་ནི་ག་རེ་བྱས་ནས་ཆོས་དེ་བེད་སྤྱོད་གཏང་དགོས་ཡོད་རེད། ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ནས་དྲི་བ་ཅིག་ཡོད་ན། ད་དེ་དྲི་བ་དེ་དཔེ་གལ་ཆེན་པོ་རེད། དྲི་བ་དེ་གལ་ཆེན་པོ་རེད་དེ། དྲི་བ་དེ་ཡང་གནད་འགག་ཅན་ཅིག་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་ཅིག་ད་དཔེ་མ་སྲིད་ད་སྐུ་ཚེགས་འོ་བརྒྱལ་ཆེན་པོ་གནང་གི་ཡོད་རེད། དེ་དགོངས་གཞི་དཔེ་རྒྱ་ཆེན་པོ་ཅིག་ལ་གཟིགས་ནས་དེ་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བོ་ཅིག་ཆགས་བསྡད་ཡོད། ད་ང་ཚོའི་འདིའི་ནང་ནས་དེ་དྲི་བ་དེ་ལ། ད་ང་རང་ཚོ་སེམས་ཅན་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན། བདེ་བ་འདོད་མཁན་ཤ་སྟག་དང་སྡུག་བསྔལ་མི་འདོད་མཁན་རྐྱང་རྐྱང་རེད་བ། དཔེར་ན། ད་ལྟ་སྲོག་ཆགས་གྲོག་སྦུར་ཚུན་ཆད་ཡོངས་སུ་རྫོགས་པ་ཚང་མ། ལུས་སེམས་ཀྱི་ཚོར་བ་ཡོང་མཁན་ཚང་མ་དེ་ནི་བདེ་བ་འདོད་མཁན། ཨ་ནི་སྡུག་བསྔལ་མཐའ་གཅིག་ཏུ་མི་འདོད་མཁན་རེད། དེ་འདྲ་ཡིན་དུས་ཙང་ནས་སྤྱོད་འཇུག་གི་ནང་ནས། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གསུངས་འདུག་བ། བདེ་བ་འདོད་ལས་བློ་ཡོད་རེད་དེ་སེམས་ཅན་ཐམས་ཅད་ལ། ཨ་ནི་བདེ་བ་འདོད་ཀྱིན་འདོད་ཀྱིན་ལ་ཨ་ནི་སྡུག་བསྔལ་གྱི་ངང་ལ་འགྲོ་གི་ཡོད་རེད། སྡུག་བསྔལ་གྱི་ཕྱོགས་ལ་འགྲོ་གི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། རང་གི་བདེ་བ་དེ་དགྲ་ལྟར་དུ་ཕར་འཇོམས་ནས་ཨ་ནི་སྡུག་བསྔལ་གྱི་ཕྱོགས་ལ་འགྲོ་གི་ཡོད་རེད། བསམ་རྒྱུ་ལ་བདེ་སྐྱིད་བསམ་ཀྱང་སྒྲུབ་རྒྱུ་ལ་སྡུག་བསྔལ་ཟེར་ཡ་ནང་བཞིན་ཁོ་རང་རྒྱུ་དེ་ལ་དང་པོ་བདེ་སྐྱིད་ཀྱི་རྒྱུ་བསྐྲུན་མ་ཤེས་པ་བྱས་ནས་བསམ་རྒྱུ་ལ་བདེ་སྐྱིད་འབྲས་བུ་དེ་ལ་བདེ་སྐྱིད་ཟེར་གི་དུས་རྒྱུ་དེ་ཉིན་མཚན་དུས་དྲུག་ཏུ་སྡུག་བསྔལ་གྱི་རྒྱུ་ཁོ་ན་གི་ནང་ལ་བསྡད་ཡོད་རེད་ཟེར། དེ་རྒྱུ་དེ་ལ་རིང་ཐུང་གི་འབྲས་བུ་གཅིག་ལས་མ་གཏོགས་རྒྱུ་སྡུག་བསྔལ་ལ། རྒྱུ་མི་དགེ་བ་ལ་འབྲས་བུ་སྡུག་བསྔལ། རྒྱུ་དགེ་བ་ལ་འབྲས་བུ་བདེ་བ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེང་སང་ང་རང་ཚོའི་སྤྱི་ཚོགས་འདིའི་ནང་ནས་ཀྱི་ལྷ་ཆོས་དགེ་བ་བཅུའི་ཐོག་ལ་བསམ་བློ་བཏང་ནས་གཞན་དག་ང་ཚོས་ནང་ཆོས་སྐོར་ནས་སྐད་ཆ་མ་བཤད་པ་བྱས། ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དང་དེ་ཚོའི་སྐོར་དུ་སྐད་ཆ་མ་བཤད་པ་བྱས་ནས་ལས་རྒྱུ་འབྲས་ཐུགས་ལ་བླངས་ནས་དངོས་གནས་སོ་སོ་ལ་ཞུ་དག་ཡག་པོ་ཅིག་བཏང་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཅིག་ཉི་མ་གཅིག་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་ཐུབ་ཀྱི་འདུག་བས། དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་ཐུབ་པ་ཡིན་ན། དེ་མི་དགེ་བཅུ་དེ་དགེ་བ་ལ་འགྱུར་གི། དེའི་རྒྱུ་དེ་གི་འབྲས་བུ་བདེ་བ་ཡོང་གི་རེད་བ། ད་དེང་སང་ང་ཚོས་མཐོང་བཞིན་པ་རེད་བ། འཛམ་བུ་གླིང་གི་སྤྱི་ཚོགས་རྒྱལ་ཁབ་ག་བ་ལ་ཡིན་ན་ཡང་ཁོ་རང་། སྲོག་བཅད། མ་བྱིན་པ་ལེན། མི་གཙང་བ་སྤྱོད། ལུས་ཀྱི་སྒོ་ནས། ཨ་ནི་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ། ད་དེ་ཚོའི་སྐོར་དེ་ཁོ་ངང་ངང་ཤུགས་ཤུགས་ཀྱིས་འགྲོ་ཞོར་འདུག་ཞོར། བཤད་ཞོར་ལྟ་ཞོར་བསམ་ཞོར་ཚང་མ་ཁོ་རང་ཉིན་རྟག་པར་རེ་ཞིག་ལ་ད་ཡོང་ཆོག་ཆོག་འདྲ་བྱེད། དེ་ཡོང་ནི་སྐབས་སུ་ཡང་དེ་ལ་སྣང་མེད་འདྲ་ཅིག་བྱེད། ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བདེ་བའི་རྒྱུ་གང་ཡིན་པ་དེ་ལ། བདེ་བའི་རྒྱུ་གང་ཡིན་པ་དེ་སྒྲུབ་མ་ཤེས་ནས་སྡུག་བསྔལ་གྱི་རྒྱུ་བསྒྲུབས་ནས་ཨ་ནི་འབྲས་བུ་སྡུག་བསྔལ་དེ་གིས་ཨ་ནི་ང་ཚོ་འཁོར་བ་ལ་འཁྱམ་གྱི་ཡོད་རེད་ཟེར་དེ་གསུངས་འདུག་བ། དེ་ཡིན་དུས་ཙང་ནས་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་ཅིག་གསུངས་ཡོད་རེད། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་སྲམ་བུ་རྐང་མེད་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཐམས་ཅད་བང་བསྒྲིགས་ནས། གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་ཟེར། གྲོག་མ་མིག་མེད་ཟེར་སྲམ་བུ་གི་གྲོག་མ་ཆུང་ཆུང་དེ་ཡང་ད་ལྟ་རྒྱུག་བསྡད་ཀྱི་འདུག་བ། གྲོག་མ་དེ་ཚོ་གཅིག་རྗེས་ལ་གཅིག་འགྲོས་སུ་བང་བསྒྲིགས་ནས་ཁོ་རྟག་པར་རེ་ཞིག་ལ་རྒྱུག་བསྡད་ཀྱི་འདུག་བ། དེ་ག་རེ་ཆེད་དུ་རྒྱུག་བསྡད་ཀྱི་ཡོད་རེད། ཁོ་རང་ཚོ་བདེ་སྐྱིད་ཅིག་གི་ཆེད་དུ། ཡང་མིན་ན་གྲོད་ཁོག་ལྟོགས། ཡང་མིན་ན་བསྡད་ས་གཅིག་གི་མ་འགྲིག་ཡང་མིན་ན་ཁ་སྐོམ། ད་ལུས་སེམས་གཉིས་ཀྱི་ཚོར་བ་ད་གང་རུང་གཅིག་གི་སྡུག་བསྔལ་གཅིག་གི་མནར་ནས་རྒྱུག་བསྡད་ཀྱི་ཡོད་རེད་ཟེར། བདེ་བའི་ཆེད་དུ་རྒྱུག་བསྡད་ཀྱི་ཡོད་རེད་ཟེར། ཨ་ནི་ས་ཐོག་ལ་ཡི་འབུ་རྐང་དེ་མིག་མེད་ལི་རྐང་པ་མེད་ལི་དེ་ཚོ་འབུ་ནུས་ནས་འདི་ཚོ་འགྲོ་འདུག་ཉིན་དེ་ཚོ་ལ་དུག་སྦྲུལ་ལ་སོགས་པ་དེ་ཚོའི་སྐོར་དེ་ཡང་བདེ་བའི་ཆེད་དུ་རྒྱུག་བསྡད་ཀྱི་འདུག་ཟེར། མདོར་ན་འཇིག་རྟེན་ཐམས་ཅད་བང་བསྒྲིགས་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་གི་ཡོད་རེད་ཟེར། ད་དེ་བདེ་བ་དེ་ག་རེ་ཆེད་དུ་རྒྱུག་གི་ཡོད་རེད་ཟེར་དུས་ཙང་ནས་གནས་སྐབས་ཀྱི་བདེ་བ་གཅིག་ལ་མ་གཏོགས་མཐར་ཐུག་གི་བདེ་བ་དེ་ལ་རྒྱུག་ཤེས་ཀྱི་ཡོད་མ་རེད་ད། གནས་སྐབས་ཀྱི་བདེ་བ། ད་ལྟ་ལུས་ཚོར་གྱི་བདེ་བ་ཙམ་ལ་ནི་བསམ་བློ་བཏང་ནས་ད་དེ་བདེ་བ་ཡང་དག་པ་ཅིག་རེད་བསམ་ནས། ལུས་ཚོར་གྱི་བདེ་བ་ད་ལྟ་ང་རང་ཚོ་མི་ཡིན་ན་ནི་ཡིན་ན་ཡང་། ཨ་ནི་ཁང་པ་རྫིག་པོ་པེ་ཤག་བསགས། ཨ་ནི་མོ་ཊ་ཡོད། སོ་སོ་ལ་རྒྱུ་དང་ནོར་དང་ཐོབ་དང་དབང་ཐང་དང་གོ་གནས་དང་དེ་འདྲ་ཅིག་ཡོད་སོང་ཚར་ན་ཨ་ནི་ད་ང་བདེ་སྐྱིད་ཐོབ་སོང་བསམ་པ་འདྲ་ཅིག་ སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོའི་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདིའི་ནང་ནས་འཁྱམས་ཚར་ནས་བཟུང་སྟེ་བདེ་བ་ཡོད་མ་རེད་གསུངས་ཡོད་རེད་བ། འཁོར་བ་ཁབ་ཀྱི་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་དེ་ནས་ཁྱོད་རང་གི་ཁབ་ཀྱི་རྩེ་བཙུགས་ས་ཙམ་གྱི་བདེ་བ་དེ་རྙེད་གི་མ་རེད། ཚང་མ་སྡུག་བསྔལ་རང་བཞིན་རེད་གསུངས་ཡོད་རེད། དེ་རྒྱུ་མཚན་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་དུས་ཙང་ནས། རྒྱུ་མཚན་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་བཅིངས་ཚར་བ་ཡིན་དུས་ཙང་ནས་ཨ་ནི་ཁྱོད་རང་བདེ་བ་ཡོད་མ་རེད། ང་ཚོའི་མི་ཡི་ད་ལྟ་བདེ་སྐྱིད་ཐོབ་ཡོད་བསམ་གི་འདུག་བ། བདེ་སྐྱིད་ཟེར་ཡ་དེ་འགྱུར་བའི་སྡུག་བསྔལ་གཅིག་ལ་མགོ་འཁོར་ནས་བསྡད་དེ་རེད། ད་དེ་བདེ་སྐྱིད་ཡིན་བསམ་གི་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་སླེབས་ཚར་དུས་ཨོ་ད་སྡུག་བསྔལ་ཐག་ཆོད། ད་ང་ལ་སྡུག་བསྔལ་སླེབས་སོང་ཟེར། དཔེར་ན་ཅིག་ནང་མི་འདྲ་ལ་ན་ཚ་རེད། སོ་སོ་ལ་ན་ཚ་བྱུང་། བཀྲ་མ་ཤིས་པ་འདྲ་དེ་འདྲ་གཅིག་ཐོག་ལ་གཉིས་དེ་འདྲ་མང་པོ་བྱུང་དུས་ཙང་ནས་ད་དེ་སྡུག་བསྔལ་མཐའ་གཅིག་ཏུ་ལ་ངོས་འཛིན་བྱེད་ཀྱི་འདུག་བ། སངས་རྒྱས་ཀྱིས་དེ་སྡུག་བསྔལ་མ་རེད་གསུང་གི་ཡོད་རེད། ཇི་ལྟར་སྡུག་བསྔལ་མ་རེད་གསུང་གི་ཡོད་མ་རེད་དེ། དེ་ཁྱོད་རང་གིས་བཟོས་བཞག་རྒྱུ་རེད་བ། མ་འདོད་ན་ཡང་ཁྱོད་རང་གིས་ཡིན་གཅིག་མིན་གཉིས་དེ་ཁག་ཁུར་དགོས་ཡོད་རེད་ཟེར་གི་རེད། ད་དངོས་གནས་ཀྱི་ང་ཚོས་ཅིག་ག་བ་ནས་འགྲིག་གི་ཡོད་མ་རེད་ཟེར་དུས་ཙང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་འདྲ་བྱས་ནས་ཡོང་རེད་ཟེར་དུས་ཙང་ནས་ད་གང་ལྟར་ཀྱང་ང་རང་ཚོ་ཡོང་ས་ད་ལྟ་ཡོང་ས་ས་ཆ་དེ་ནོར་རེད་ཟེར་གི་ཡོད། ད་རྡོག་རྡོག་བྱས་ན། ང་རང་ཚོ་ད་ལྟ་ལུས་ལེན་ས་གི་ལུས་རྟེན་དེ། ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་གསུངས་ཡོད་བ། སྐྱེ་བ་ལྡོག་དགོས་རེད་གསུངས་ཡོད་རེད་ད། ཆོས་ཡག་པོ་ཅིག་ཟེར་དགོས་བ་ན་ཁྱོད་རང་གི་སྐྱེ་བ་དེ་ལྡོག་དགོས་རེད་ཟེར། འདི་སྐྱེ་བ་གི་རྒྱུན་དེ་ལྡོག་ཐུབ་དགོས་རེད་ཟེར། ད་ང་རང་ཚོ་འདི་ཕུང་པོ་ལྔ་གི་ཁུར་ཁུར་ནས་ལུས་སེམས་ཀྱི་རྟེན་བླངས་ནས་འདི་ས་གནས་དེ་ལ་འཛམ་བུ་གླིང་ལ་སླེབས་རྒྱུ་དེ་ད་ཁྱོད་རང་དེ་ནས་ནོར་ཚར་རེད་ཟེར། དེ་ག་འདྲ་ཞིག་ནོར་རེད་ཟེར་དུས་ཙང་ནས་མ་རིག་པ་ཟེར་ཡ་དེ་གི། ཨ་ནི་རྟེན་འབྲེལ་12ནང་ནས་མ་རིག་པ་ཟེར་ཡ་དེ་གིས་ཨ་ནི་མགོ་བཟུང་ནས་ཨ་ནི་དེ་ནས་རིམ་པས་བཞིན་དུ་རྟེན་འབྲེལ་12དེ། རྟེན་འབྲེལ་དང་པོའི་དྲུག་དེ་ཨ་ནི་རྒྱུ་ཟེར། རྟེན་འབྲེལ་ཐ་མའི་དྲུག་དེ་ཨ་ནི་འབྲས་བུ་ཟེར་ནས་ཨ་ནི་དེ་འདྲ་ཟེར་ལུགས་འབྱུང་ལུགས་ལྡོག་ཟེར་ནས་ཨ་ནི་འཁོར་བ་ལ་འཁྱམས་སོང་རྒྱུ་རེད་བ། ད་ལྟའི་ང་ཚོས་ཞིབ་ཚགས་པོ་དེ་ནས་བསམ་བློ་མ་བཏང་བ་ཡིན་ན་ཧ་གོ་མ་རེད་ད། མི་མང་པོ་ཅིག་སེམས་འདོད་ཡོན་གྱི། ངས་མཚམས་མཚམས་ལ་དེའི་སྐོར་སྐད་ཆ་བཤད་དུས་ང་རང་བསྡད་ས་དེ་ཀ་ལི་ཧྥོར་ནི་ཡར་བསྡད་ཡོད་རེད། གནམ་གཤིས་དྲོ་གྲང་ས་ཆ། ཨ་ནི་མཐུན་རྐྱེན་དེ་ཚོ་ཨོ་སི་སྐྱིད་པོ་འདྲ་རེད་བ། ཡིན་དུས་ཙང་ནས་མཐའ་གཅིག་ཏུ་སྡུག་བསྔལ་རེད་ཟེར་དུས་ཨ་ནི་ལྷག་པར་དུ་ཕྱི་རྒྱལ་བ་དེ་ཚོ་ཁས་ལེན་དཀའ་ལས་ཁག་པོ་འདུག་བ། ཨ་ལས་ཁོས་ག་རེ་བཤད་བསྡད་ཀྱི་ཡོད་ན། འདི་འདྲའི་གནམ་གཤིས་སྐྱིད་པོ། ཨ་ནི་འདི་འདྲའི་ཁ་ལག་ཞིམ་པོ། དེ་འདི་ཚོ་དེ་བདེ་སྐྱིད་རེད་ཡ་བསམ་བསྡད་ཡ་འདྲ་ཅིག་ང་ཚོའི་ལྟ་རྒྱ་མཐོང་རྒྱ་ཟེར་ན་འདྲ་ཅིག་བདེ་སྐྱིད་ཟེར་ཡ་དེ་ཆུང་ཆུང་ཅིག་ལ་མགོ་ཁ། སངས་རྒྱས་ཀྱི་བདེ་སྐྱིད་སྡུག་བསྔལ་ཟེར་ཡ་དེ་ནི་རྒྱ་ཆེན་པོའི་དབང་གིས་ནི་འགྲེལ་བཤད་བརྒྱབ་དུས་ཙང་ནི་དེ་བློ་ལ་མ་ཆུང་བ་དེ་འདྲ་ཡོང་གི་འདུག་བ། ད་གང་ལྟར་ཀྱང་ད་ད་ལྟའི་དུས་རབས་འདིའི་ཐོག་ལ་ནི་དམ་པའི་ཆོས་དེ་ངེས་པར་ཅན་གྱི་དགོས་ཡོད་རེད། ཨ་ནི་བདེ་སྐྱིད་ཀྱི་ཆེད་དུ་འགྲོ་གི་ཡོད་དུས་ཙང་ནི་བདེ་སྐྱིད་ཡང་དག་པ་ཅིག་དགོས་པ་ཡིན་ན་ཆོས་དེ་དགོས་ཡོད་རེད། ད་ལྟའི་བདེ་སྐྱིད་ཆེད་དུ་རྒྱུག་བསྡད་ཡ་དེ་ང་རང་ཚོ་སེམས་ཅན་ཐམས་ཅད་བདེ་སྐྱིད་ཆེད་དུ་རྒྱུག་བསྡད་ཡ་དེ་ཨ་ནི་གནས་སྐབས་ཀྱི་བདེ་སྐྱིད་ཅིག་རེད། དེའི་བདེ་སྐྱིད་དེ་ལུས་ཚོར་ལ་བརྟེན་པའི་བདེ་སྐྱིད་རེད། དེ་འགྱུར་བའི་སྡུག་བསྔལ་རེད། མ་འོངས་པ་ལ་དེ་འགྱུར་སོང་བ་ཡིན་ན་ཁྱོད་རང་ལ་ཡང་བསྐྱར་སྡུག་བསྔལ་ཡོང་གི་ཡོད་རེད། དེའི་སྡུག་བསྔལ་དེ་རྒྱུན་ཆད་པའི་ཆེད་དུ་ག་རེ་རྒྱུན་ཆད་དགོས་རེད་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རྒྱུན་ཆད་དགོས་རེད། དེ་ཆད་པའི་ཆེད་དུ་ཨ་ནི་དམ་པའི་ཆོས་དེ་ངེས་པར་ཅན་གྱི་ཉམས་ལེན་བྱེད་དགོས་རེད། ད་ལྟའི་ཆོས་པ་གཅིག་གི་ངོས་ནས་ཡིན་ན། སྐྱེ་བ་ཕྱི་མ་ཁས་བླངས་ནས་ཆོས་པ་གཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་རྒྱ་ཆེན་པོའི་ཐོག་ནས་དེ་འདྲ་རེད། ད་སྐྱེ་བ་ཕྱི་མ་ཁས་མ་བླངས་པ་ཡིན་ན་ཡང་ད་ཚེ་འདིའི་ཐོག་ལ་མི་ཚེ་འདིའི་ཐོག་ལ་ཁྱོད་རང་ཅིག་ལུས་བདེ་མོ་དང་སེམས་སྐྱིད་པོ་དེ་འདྲ་ཅིག་བྱས་ནས་མི་ཚེ་སྐྱེལ་བསམ་པ་ཡིན་ན། དམ་པའི་ཆོས་དེ་ངེས་པར་ཅན་གྱི་དེ་ལས་ཀྱང་གལ་ཆེན་པོ་རེད། དཔེ་མ་སྲིད་གལ་ཆེན་པོ་རེད་ཟེར་གྱི་ཡོད་རེད། རེད་འདུག་བ། དམ་པའི་ཆོས་ཀྱི་ནང་ནས་བསླབ་བྱ་དཔེ་མང་པོ་ལེན་རྒྱུ་ཡོད་རེད་ད། ཅིག་བཟོད་པ་དང་ཆོག་ཤེས་དང་སྦྱིན་པ་གཏོང་ཡ་དང་ཚུལ་ཁྲིམས་སྲུང་ཡ་དང་། ཨ་ནི་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་གི་ཁ་ཡོད་ལག་ཡོད་ཁོ་རང་གི་སེམས་ཀྱི་སེམས་ནད་ཀྱི་སྨན་བླ་ན་མེད་པ་འདྲ་ཅིག་ཆགས་བསྡད་འདུག་བ། སེམས་ཀྱི་ན་ཚ་གི་ནང་ནས་སྨན་བླ་ན་མེད་པ་དེ་དེ་ཚོའི་སྐོར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཀྱང་ནི་ཁྱོད་རང་ཚེ་འདིའི་ཐོག་ལ་ནི་བདེ་སྐྱིད་དང་ལྡན་པའི་མི་ཞིག་བཟོ་བསམ་པ་ཡིན་ན་ངེས་པར་ཅན་གྱི་དམ་པའི་ཆོས་དེ་ཉམས་ལེན་བྱེད་དགོས་རེད། ཚེ་ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡོད་ན་བཤད་མ་དགོས་པ་རེད་དེ། སྐྱེ་བ་འདི་ལ་ཁྱོད་རང་གི་སྤྱོད་འཇུག་ནང་ནས་དེ་འདྲ་གསུངས་ཡོད་བ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་བྱང་ཆུབ་སེམས་དེ་བཤད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་དེའི་བསམ་བློ་དེ་ཁྱོད་རང་གི་བདག་བདེ་གཞན་གྱི་སྡུག་བསྔལ་དེ་ཅིག་བདག་གཞན་བརྗེ་བའི་བསམ་བློ་དེ་ ཡག་པོ་ཅིག་བསམ་བློ་མ་བཏང་བ་ཡིན་ན། ཁྱོད་རང་རྟག་པར་རེ་ཞིག་ལ་ང་ང་ང་ཟེར་རང་གཅེས་འཛིན་དེ་ཁོག་ལ་བཅངས་ནས་དེ་འདྲ་ཅིག་ཟེར་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དང་ཕར་བཞག་སྟེ་ཚེ་འདི་ལ་ཡང་ཁྱོད་རང་སྐྱིད་པོ་ཡོང་གི་མ་རེད་ཟེར། ད་དེ་ཆོས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དཔེ་མ་སྲིད་གལ་ཆེན་པོ་རེད། དེ་ག་ནང་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནས་རིན་ཆེན་ཉུང་ན་ཡང་ཀུན་གསུངས་འདུག་བ། བྱ་བ་དང་ལས་ཀ་དཀའ་ཚེགས་རྒྱག་བསྡད་ཡ། ལས་ཀ་ལས་བསྡད་ཡ། བྱ་བ་རྩོམ་བསྡད་ཡ་ཚང་མ་དེ་བདེ་སྐྱིད་ཀྱི་ཆེད་དུ་རེད་འདུག་བ་ཟེར། ད་བདེ་སྐྱིད་དེ་ལ་རང་ད་ག་རེ་ཟེར་དགོས་རེད། གནས་སྐབས་ཀྱི་བདེ་སྐྱིད་དེ་དང་མཐར་ཐུག་གི་བདེ་སྐྱིད། གནས་སྐབས་ཀྱི་བདེ་སྐྱིད་དེ་ལུས་ཀྱི་ཚོར་བ་ལ་བརྟེན་པའི་བདེ་བ། ད་ལྟ་ང་རང་ཚོའི་སྡུག་བསྔལ་གསུམ་གྱི་ནང་ནས་འགྱུར་བའི་སྡུག་བསྔལ་ལ་མགོ་འཁོར་བསྡད་ས་དེ་ལ་གནས་སྐབས་ཀྱི་བདེ་སྐྱིད་ཟེར་གྱི་འདུག་བ། ད་དེ་ཙམ་གྱིས་མ་ཚད་པ་ཟེར་ནས་ཨ་ནི་སེམས་ཀྱི་ཐོག་ནས་ཨ་ནི་བདེ་སྐྱིད་ཅིག་ཐོབ་པའི་ཐབས་ཤེས་བྱས་ནས་ཁ་ནང་བསྟན་བྱས་ནས། དབང་པོ་སྒོ་ལྔའི་ཡུལ་ལ་མར་གཡེངས་ནས་བདེ་སྐྱིད་ཅིག་མ་བཙལ་བ་བྱས་ནས་ཁ་ནང་བསྟན་བྱས་ནས་སེམས་ཀྱི་ཐོག་ནས་བདེ་སྐྱིད་ཅིག་རྙེད་ལས་ཐབས་ཤེས་བྱས་པ་ཡིན་ན་ད་དེ་མཐར་ཐུག་གི་བདེ་སྐྱིད་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེང་སང་ང་རང་ཚོའི་ཕྱི་དངོས་པོའི་དཔལ་འབྱོར་ཡར་རྒྱས་སོང་ནས་ཨ་ནི་དཔེ་མ་སྲིད་ད་ང་ཚོས་མཐོང་བཞིན་པ་རེད་བ། དེང་སང་ད་དུས་རབས་21པ་འདི་ལ་ཨ་ནི་ཕྱི་དངོས་པོའི་དཔལ་འབྱོར་དང་རྡུལ་ཕྲན་མཚོན་ཆ་ལ་སོགས་པ་དང་ཨ་ནི་ད་དེ་འདྲ་ཅིག་ཡར་རྒྱས་སོང་ནས་མི་མང་པོ་ཅིག་ལ་ཨ་ནི་སེམས་ལ་དཀའ་ངལ་དང་ཨ་ནི་སེམས་ལ་དཔེ་ད་ཅིག་སོས་རྒྱུ་མེད་ལས་ཀ་རྨ་ཁ་ཆེན་པོ་ཅིག་བཟོས་ནས་སེམས་ལ་དཔེ་དཀའ་ངལ་དང་སྡུག་བསྔལ་ཆེན་པོ་ཅིག་ཡོད་རེད། དེ་འདྲའི་གི་དཀའ་ངལ་ཡོད་ལས་སྐབས་སུ་ལྷག་པར་དུ་ད་སྐྱབས་གནས་བླ་ན་མེད་པ་སྐྱབས་བཅོལ་ས་ཡང་དག་པ་དེ་ཨ་ནི་དམ་པའི་ཆོས་འདིའི་ཕྱོགས་ལ་མ་གཏོགས་ཁ་སྐོར་ས་ཡོད་མ་རེད་ཟེར། དེ་ངས་འགྲེལ་བཤད་རྒྱག་དགོས་ཡོད་མ་རེད། ཕྱི་རྒྱལ་གྱི་མཁས་དབང་མང་པོ་ཅིག་གི་བློ་གཟུ་བོར་གནས་དེ་ལས་ཚན་རིག་པ་དང་ཨ་ནི་ཅིག་ཤེས་ཡོན་ཅན་མང་པོ་ཅིག་དེང་སང་ད་ཧུ་ཐུག་ནས་ཁོ་རང་ཚོ་རྒྱབ་ལྗོངས་ཀྱི་ཆོས་ལུགས་དེ་གཞན་པ་ཅིག་རེད་དེ། མ་དགའ་ན་ཡང་ཁོ་རང་ད་ཧུ་ཐུག་ནས་ནང་ཆོས་ལ་ཚུར་ཡོང་གི་ཡོད་རེད་ད། ནང་ཆོས་ཐོག་ནས་ལེགས་ཆ་ལེན་ནས་ནང་ཆོས་ཐོག་ནས་ཁེ་བཟང་ལེན་ནས། ཚེ་ཕྱི་མ་ཁོ་རང་ཚོ་གི་མ་འདོད་ན་ཡང་ཚེ་འདིའི་ཐོག་ལ་ད་ཁོ་རང་ཚོ་ཚང་མ་ཧ་གོ་ཚར་རེད་ད། ཕྱི་དངོས་པོའི་དཔལ་འབྱོར་ཡར་རྒྱས་ག་ཚད་སོང་བ་ཡིན་ན་ཡང་དེ་གི་སེམས་ལ་ཨ་ནི་སྡུག་བསྔལ་གྱི་སྣོན་མ་སྡུག་བསྔལ་གྱི་རྒྱུ། མེ་འབར་ལིའི་ཐོག་ལ་སྣུམ་བླུགས་པ་ནང་བཞིན་ནི་མ་གཏོགས་ཕན་མ་རེད། གནོད་ལས་མ་གཏོགས་ཕན་གྱི་མེད་པ་དེ་ཧ་གོ་ནས་ཨ་ནི་ཆོས་ཀྱི་ཕྱོགས་ལ་ཚུར་ཡོང་གི་ཡོད་ར། འོ་དེ་འདྲ་ཡིན་དུས་ཙང་ནས་ད་རྒྱུ་མཚན་མང་པོ་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ད་དེང་སང་གི་དུས་ལ་དངོས་གནས་དྲང་གནས་ཀྱི་ཆོས་དེ་དཔེ་མ་སྲིད་རྩ་ཆེན་པོ། ཆོས་དེ་དཔེ་གལ་ཆེན་པོ་རེད་ཟེར་གྱི་ཡོད་རེད། ད་ལྟའི་ང་ཚོས་རྒྱབ་ལྗོངས་ནས་བསམ་བློ་ཅིག་བཏང་བ་ཡིན་ན། ཆོས་ག་རེ་ཟེར་རྩ་ཆེན་པོ་རེད་ཟེར་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གནང་འདུག་དང་པོ་དེ་གཅིག་བསམ་བློ་བཏང་ད། ང་ཚོས་དེ་དྲི་བ་ཆེན་པོ་གཅིག་དེ་ལ་ལྷག་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་རྒྱ་གར་གྱི་རྒྱལ་ཕྲན་ཆེན་པོ་གཅིག་གི་རྒྱལ་པོ་གཅིག་གི་སྲས་པོ་ཟས་གཙང་སྲས་ཟེར་སྤུ་གུ་གཅིག་ལ་འཁྲུངས་རེད་བ། སྐབས་དེ་དུས་ཁོ་རང་ལ་སྡུག་བསྔལ་དང་དཀའ་ངལ་གང་ཡང་མི་འདུག་བ་ད། ཁོ་རང་སྐྱིད་ཐག་ཆོད་ཟེར་ནས། ཕ་མ་གཉིས་ཀྱིས་དཔེ་མ་སྲིད་རེ་བ་ཆེན་པོ་བྱས་ནས་ཁྱོད་རང་མ་འོངས་པ་རྒྱལ་སྲིད་སྐྱོང་མཁན་ཡིན་ད་ཟེར། ཨ་ནི་དཔེ་མ་སྲིད་ད་དཔེ་ཕྱི་དབང་པོ་སྒོ་ལྔ་གི་འདོད་ཡོན་གྱི་ད་ཚིམ་རྒྱུ་མེད་ན་བུ་འཇོག་སྐབས་དེ་དུས་ཁོ་རང་ལ་བསྐྲུན་ནས། ཧ་ཅང་དེ་འདྲ་ཞིག་བཟོས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་སྐབས་སྔོན་མ་ནས་སངས་རྒྱས་ཚར་བ་ཡིན་དུས་ཙང་ནས་སེམས་ཀྱི་ཐོག་ནས་ད་གཟིགས་ཡོང་དུས་ཙང་ནས་ཨ་ལས་ད་གཅིག་འགྲིག་གི་མི་འདུག་ཟེར་ད། ག་ཚད་ཅིག་ཕྱི་དབང་པོ་སྒོ་ལྔ་ལ་མཐུན་རྐྱེན་བཀྲམ་ན་ཡང་མཐུན་རྐྱེན་བསྐྲུན་ན་ཡང་ད་གཅིག་མ་འགྲིག་པ་ཅིག་གཅིག་འདུག་ཟེར། དེ་ནས་བསམ་བློ་ཡང་སེ་ཡང་སེ་བཏང་། བསམ་བློ་ཡང་སེ་ཡང་སེ་བཏང་དུས་ད་འཁོར་བ་དེ་བློས་བཏང་ཡ་ལས་མ་གཏོགས་ཐབས་ཤེས་གང་ཡང་མེད་ནས། ཨེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་སོང་ར། སྤུ་གུ་དང་ཆུང་མ་དང་ནོར་དང་ལོངས་སྤྱོད་དང་རྒྱལ་སྲིད་ཐང་ཚང་མ་གཡུགས་ནས། དེ་འདྲ་ཟེར་ནས་ཁོ་རང་གི་རང་སྟོབས་ཀྱི་ཐག་བཅད་ནས་ནི་མཆོད་རྟེན་རྣམ་དག་དྲུང་ནས་ཁོ་རང་གི་དབུ་སྐྲ་ཁོ་རང་གིས་བཅད་ནས་ཨ་ནི་ལོ་དྲུག་ལ་དཀའ་བ་སྤྱད་ནས་ཨ་ནི་རབ་ཏུ་སོང་ར་ད། གྲྭ་པ་བཟོས་ར་ད། ད་དེ་དཔེ་མ་སྲིད་པ་ང་རང་ཚོ་ལ་དྲི་བ་ཆེན་པོ་ཅིག་རེད། དེ་འདྲ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ནོར་རེད་པས་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་ད་དེ་ཞེ་སྡང་མ་འགྲིག་པ་རེད་པས་ཟེར། དེང་སང་མི་གཅིག་ཡིན་ན་དེ་བསམ་སྲིད་ཀྱི་རེད་བ། ག་རེ་བྱས་རེད་ཟེར། ད་དེ་ལ་དྲི་བ་ཆེན་པོ་ལྷག་དེ་ད་ང་ཚོ་ལ། དེ་ནས་རིམ་པས་བཞིན་དུ་མར་ཡོང་དུས་བོད་གངས་རྒྱ་གར་གྱི་འཕགས་པའི་ཡུལ་ནས་ཀྱི་པཎྜི་ཏ་དང་ད་ནཱ་ལེནྡྲའི་མཁས་པ་དང་གྲུབ་པ་མང་པོ་ཅིག་གིས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་སོང་ནས་གྲྭ་པ་བཟོས་ནས། ཨ་ནི་ད་འཁོར་བའི་ཕྱོགས་ལས་ཅིག་ཐག་རིང་སུ་བསྡད་ལས་ཐབས་ཤེས་བཟོས་ནས་གྲྭ་པ་བཟོས་ནས། ཨ་ནི་ཉོན་མོངས་སྤང་ལས་ཐབས་ཤེས་བཟོས་ནས་ཁ་ནང་བསྟན་གྱི་ཕྱོགས་ལ་བསམ་བློ་བཏང་ནས། ད་སྐབས་དེ་དུས་མི་སྤྱང་པོ་ཟེར་ན་ཡང་འདྲ། མི་འཇོན་པོ་ཟེར་ན་ཡང་འདྲ། མི་མཁས་པ་ཟེར་ན་ཡང་འདྲ། རྣམ་དཔྱོད་ཅན་མི་བློ་ཁོག་ཅན་རྐྱང་རྐྱང་དེའི་ལམ་ལ་སོང་འདུག་བ་ད། ད་དེའི་ལམ་ནས་འགྲོ་མཁན་དེ་ཉུང་ཉུང་རེད། བརྒྱ་ཆ་ན་ནི་བརྒྱ་ཆ་ཁ་ཤས་མི་ཞིག་ཡོད་མ་རེད། མང་ཡུལ་ཆེ་ཤོས་དེ་ལམ་ནོར་བའི་ཚོགས་འགྲོ་གི་ཡོད་ར། ད་དེ་སེ་ཆོས་སེམས་དེ་འདྲ་ཅིག་ཟེར་དགོས་མཁན་མི་དེ་ལ་དཔེ་ཆོས་སེམས་ཆེན་པོ་ཅིག་དགོས་ར། བློས་བཏང་ཆེན་པོ་ཅིག་དགོས་རེད། སྙིང་སྟོབས་ཆེན་པོ་ཅིག་དགོས་རེད། དེ་མི་མང་གཞན་པ་ལ་དེ་ཚང་མ་ལ་དེ་ཡོད་སྲིད་གི་མ་རེད་བ། འོ་དེ་ནས་མར་ཡོང་དུས་ཙང་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་སུ་ཨ་ནི་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་དང་། ད་དེ་ཚོའི་སྐོར་གྱི་ཞིག་ད། སློབ་དཔོན་ཆེན་པོ་གུ་རུ་རིན་པོ་ཆེ་གི་དུས་སུ་རྗེ་འབངས་25དང་། ཨ་ནི་རིམ་པས་བཞིན་དུ་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་དང་། ཨ་ནི་རིམ་པས་བཞིན་དུ་ཅིག་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་ཀྱི་ཆོས་བརྒྱུད་མ་འདྲ་བའི་ནང་ནས་མར་མི་དྭགས་གསུམ་དང་རྗེ་ཙོང་ཁ་པ་ལ་སོགས་པ་གཙོར་བྱས་པ་ཀུན་མཁྱེན་འཇིགས་མེད་གླིང་པ་དང་ཀློང་ཆེན་རབ་འབྱམས་ལ་སོགས་པ་དེ་ཚོའི་སྐོར་གྱི་རྣམ་ཐར་ལ་ལྟ་དང་། ག་འདྲའི་བློས་བཏང་ཆེན་པོ་ཟིག་གི་ད། ཁོ་རང་ཚོ་ལ་གཞན་པ་དཀའ་ངལ་གང་ཡང་ཡོད་མ་རེད་སྐབས་དེ་དུས། དེ་འདྲ་ཡིན་དུས་ཙང་ནས་ད་ཅིག་འགྲོ་སའི་ལམ་ཁ་འདྲ་དེ་རྩ་ཐང་དེ་དེ་འདྲ་ཞིག་རྩ་འདུག་བ། ང་རང་ཚོ་ཡིན་ན་དེ་ཚོའི་སྐོར་ལ་དཔྱད་ཞིབ་བྱས་ནས་བསམ་བློ་གཏོང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ངས་ནམ་ཞག་རྒྱུན་དུ་བསམ་བ་བསམ་གི་ཡོད། མི་ལ་མཚམས་མཚམས་ལབ་ཡ་ལབ་གི་ཡོད་བ། གྲྭ་པ་བཟོ་ཟེར་ཡ་དེ་ལས་སླ་བོ་ཅིག་རེད་མི་འདུག་ད་ཟེར། མི་ཚེ་གཅིག་ལ་ཁོ་རང་ལྷག་པར་དུ་དུས་རབས་འདིའི་ནང་ནས་གྲྭ་པ་གྲྭ་རྐྱང་ཞིག་བསྡད་ནས། དངོས་གནས་དྲང་གནས་བློ་ཆོས་སུ་གཏད་ཆོས་ལ། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་བྲག་ལ་གཏད་ནས་དེ་འདྲ་ཞིག་གཏད་ས་གཞི་ལ་གཏད་ནས་བསྡད་མཁན་དེང་སང་དཔེ་དཀོན་པོ་རེད་ཨ་ཟེར། ག་ཟེ་ཟེར་མཁན་ཡོང་ན་ད་དེ་དངོས་གནས་དྲང་གནས་ང་ཚོས་བཀུར་དགོས་པ་ཅིག་རེད་ཟེར། དེ་ལ་ཕྱག་འཚལ་དགོས་པ་རེད་ཟེར། དེ་ལ་གུས་ཕྱག་ཞེ་ས་ཟེར་ནས་དེ་ལ་གུས་བཀུར་བྱེད་དགོས་པ་ཅིག་རེད་ཟེར། དེང་སང་དེ་འདྲ་ཟེར་མཁན་ཡོད་མ་རེད་བ། ཁོ་རང་དེ་གི་ལྡོག་ཕྱོགས་ཆགས་བསྡད་ཡོད་རེད། བློ་ཆོས་ལ་གཏད་དགོས་མ་རེད། བློ་འཁོར་བ་ལ་གཏད་དགོས་རེད། བློ་ཆོས་ལ་གཏད། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། ཨ་ནི་འཁོར་བ་དེ། བློ་དེ་ཕྱུག་པོ་ལ་གཏད་དགོས་རེད། པེ་ཤག་ལ་གཏད་དགོས་རེད། ཕྱུག་པོ་དེ་མ་འོངས་པ་ལ་བློ་དེ་ཕྱུག་པོའི་བློ་དེ་ག་ལ་གཏད་དགོས་རེད་ཟེར་དུས་ཙང་ནས་ཨ་ནི་མི་དགེ་བ་དང་ཉོན་མོངས་ཀྱི་སོགས་ལ་གཏད། མཐར་ཐུག་སྡུག་བསྔལ་གྱི་གཞི་ཡོད་རེད་ད། ད་དེ་སྐོར་ལྡོག་ཕྱོགས་ཆགས་འདུག་བ། དེ་ཚོའི་སྐོར་དེ། དེ་འདྲ་ཡིན་དུས་ཙང་ནས། ད་དེ་འདྲ་རེད་བཞག་ད་དེ་ངས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙང་ནས་ད་ལྟ་སྐབས་སུ་བབ་པ་འདི་ནི་དུས་རབས་21པ་འདིའི་ནང་ནས་ཆོས་ཟེར་ཡ་དེ་ག་འདྲ་གལ་ཆེན་པོ་རེད་བཞག་ཆོས་ཟེར་ལེའི་སྐབས་སུ་ག་འདྲ་ཟེར་གྱི་འདུག་ཟེར་དུས་སངས་རྒྱས་བཅོམ་ལྡན་འདས་དང་དེ་ནས་མར་འོང་དུས་རྗེ་འབྲོམ་མཆོག་གཉིས་དང་པཎ་གྲུབ་17དང་རྗེ་འབངས་25དང་། ཨ་ནི་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ལ་སོགས་པ་མར་མི་དྭགས་གསུམ་དང་ད་དེ་ཚོའི་སྐོར་གྱི་ག་འདྲ་གནང་བཞག་དེ་ཚོ་ལ་ང་ཚོས་དཔྱད་ཞིབ་བྱས་ནས་དེའི་ཕྱོགས་ལ་ཏོག་ཙམ་གོམ་པ་ཡར་སྤོ་ལེ་གི་ཐབས་ཤེས་བཟོ་ནས་དེ་འདྲ་བྱེད་ཀྱི་འདུག་ཟེར། འོ་དེ་འདྲ་ཡིན། ད་དེ་ངས་བརྗོད་བྱ་དེ་འདྲ་ཅིག་གི་ཐོག་ལ་བཞག་ནས་དེ་རིང་ངས་དེ་བཤད་ཡིན། ཨ་ནི་སྤྱིར་བཏང་ད་སང་ཉིན་ཤར་རིམ་པས་བཞིན་དུ་ང་ཚོས་ཆོས་ཐུན་དེ། ད་དེ་རིང་ཆོས་ཟེར་ཡ་དེ་ག་འདྲ་གལ་ཆེན་པོ་རེད་འདུག་ཟེར་བརྗོད་བྱ་དེའི་ཐོག་ནས་ངས་བཤད་རེད་བ། ད་སང་ཉིན་ཞིག་གཞུག་མ་ཆོས་བྱེད་སྟངས་ཀྱི་ཐོག་ནས་ད་བརྗོད་བྱ་ཡང་ངེས་ཅན་དེ་འདྲ་ཅིག་གི་ད་དམ་པ་གསུམ་ཟེར་ཡ་འདྲ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཟེར་ཡ་འདྲ། བློ་ལྡོག་རྣམ་བཞི་ཟེར་ཡ་འདྲ། ཨ་ནི་རིམ་པས་བཞིན་དུ་ད་ཡར་ཡོང་བ་ཡིན་ན་ཨ་ནི་གཅོད་ཀྱི་སྐོར་དང་ད་དེང་སང་གཅོད་བཏང་བསྡད་མཁན་མང་པོ་འདུག་བ། གཅོད་བཏང་ནས་མདའ་རི་ནམ་མཁའ་ལ་སྤྲོར། དྲིལ་བུ་སྤྲོར། ཨ་ནི་སྔགས་པ་དང་གཅོད་པ་གི་ཅིག་དེ་འདྲའི་ཆ་ལུགས་འཛིན་བསྡད་མཁན། ཆོས་པ་གི་ཆ་ལུགས་འཛིན་བསྡད་མཁན། ཆོས་པའི་མིང་ཙམ་ལས་མ་གཏོགས་དོན་ངོ་མ་ཐོག་ལ་རང་གཙོར་བྱས་པ་རོགས་གཙོར་བྱས་པ་ཚང་མ་གི་དེ་ཚོ་བྲིས་ཏེ་གལ་ཆེན་པོ་རེད་ཤག་ད་ཧ་གོ་ཡ་དེ། ཤེས་ཡ་དེ་གལ་ཆེན་པོ་རེད་ཡོད། ག་རེ་སྒྲུབ་ཀྱི་ཡོད་ན་ཡང་མ་སྒྲུབ་ལ་སྔོན་ན་རང་གི་དེ་ཚད་དང་ལྡན་པ་ཅིག་ཤེས་ཡ་དེ། དེ་ཤེས་ནས་སྒྲུབ་པ་ཡིན་ན་ཨ་ནི་གཞི་ནས་འབྲས་བུ་འདྲ་ཅིག་ཁོ་རང་ཡོང་རྒྱུ་ཡོད་རེད། ད་སྤྲོ་བ་འདྲ་ཅིག་ཡོང་རྒྱུ་རེད། དེ་མ་བྱས་པ་ཡིན་ན་ཨ་ནི་ལམ་དང་ལུགས་སྲོལ་གྱི་ཐོག་ནས་ཨ་ཅེ་ཕར་བཏང་དུས་སྙིང་པོ་འདྲ་ཅིག་འདུག་བ། འདྲ་ཆགས་པོ་འདྲ་ཅིག་འདུག་བ། སེམས་པ་སྐྱིད་པོ་འདྲ་ཅིག་འདུག་བ། སྐབས་དེ་དུས་ཟེར་ཡ་འདྲ་ཅིག་ཟེར། ཨ་ནི་ཅིག་ང་ཚོའི་བོད་པའི་ཆོས་མང་ཡུལ་ཆེ་ཤོས་དེ་གཙོ་བོ་དེ་ཁ་ཆོས་དང་ལུས་ཆོས་གཉིས་མ་གཏོགས་སེམས་ཀྱི་ཆོས་ཞེ་དྲག་བྱེད་མཁན་ཡོད་མ་རེད་ད། ག་ཟེ་ཟེར་བ་ཡིན་ན་ཡང་ཨ་ནི་ཅིག་ཚད་དང་ལྡན་པ་མཚན་སྒྲོག་གནད་སྨིན་ཅིག་གི་བླ་མས་ཡང་མར་གསུང་མཁན་ཞེ་དྲག་མེད། ཨ་ནི་སློབ་མ་ཡང་དེའི་ལམ་ལ་ཞེ་དྲག་འགྲོ་མཁན་མེད་དུས་ཙང་ནས། ཡ་གིའི་དགོན་པ་གྲྭ་ཚང་ལ་གང་འདྲ་སངས་རྒྱས་ཀྱི་བསྟན་པ་དར་ཡོད་པ་ནང་བཞིན་མ་གིའི་མི་མང་གི་ཁྲོད་ལ་དེ་དར་གི་མི་འདུག་བ། དགོན་པ་གྲྭ་ཚང་ལ་ཁོ་རང་དང་པོ་ཉིད་ནས་བསྡུས་གྲྭ་དང་རིགས་ལམ་དང་རིམ་པས་བཞིན་དུ་འདྲ་ཞིག་འགྲོ་སྟངས་ཁོ་རང་ཐེག་པ་མས་འཛེགས་བྱས་ནས་ཡར་ཡོང་གི་ཡོད་རེད། མི་མང་གི་དཀྱིལ་ལ་གསང་སྔགས་ཀྱི་ཆོས་དེ་མར་དར་བསྡད་ལས་མ་གཏོགས་ཅིག་ ཨ་ནི་རིམ་པས་བཞིན་དུ་གང་སྒྲུབ་རྒྱུའི་ཆོས་གང་ཡིན་པ་དེ། ཐ་ན་ཁ་འདོན་ཅིག་ཟེར་གྱི་ཡོད་ན་དེ་ཁ་འདོན་དེ་ཚད་དང་ལྡན་པ་ཅིག་ཁྱོད་མ་ཤེས་མཁན་དང་ཤེས་དགོས་བསམ་མཁན་དང་། བླ་མ་དང་སློབ་མ་གཉིས་ཀ་ནས་འོ་ད་དེ་འདྲ་དེང་སང་མེད་དེ་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་མ་འོངས་པ་ལ་ང་ཚོས་ཆོས་དེ་ད་ལྟ་ཆོས་གྲོགས་གླིང་གི་ཚོགས་པ་མང་ཡང་ཆེ་ཤོས་དེ་ད་ང་ལ་ཆོས་སོགས་ནས་འབྲེལ་བ་ཏོག་ཙམ་ཡོད་བསྡད་མཁན་དེ་འདྲ་རྐྱང་རྐྱང་ཆགས་བསྡད་ཡོད་དུས་ཙང་ནས། དེ་རྣམས་ཀྱི་ཆེད་དུ་ནི་ང་རང་གི་མ་འོངས་པ་ལ་ད་རིམ་པས་བཞིན་དུ་ཆོས་དེ་ད་དེ་རིང་སྐད་ཐེངས་དང་པོ་བྱས་འདུག་ན་ནི་གཞུག་མ་སྐད་ཐེངས་གཉིས་པ་གསུམ་པ་རིམ་པས་བཞིན་དུ་ང་རང་གང་ཤེས་ཤེས་དེ་ཨ་ནི་ཉམས་ལེན་ལ་སྦྱར་ནས་དེ་འདྲ་བྱས་ནས་མ་ཁྱེད་རྣམ་པ་ལ་ངོ་སྤྲོད་འདྲ་བྱེད་དགོས་ར། ད་དེ་འདྲ་བྱས་ནས་ཞུ་གི་ཡིན། ཨ་ནི་ཡང་དེ་གི་ནང་ན་ཁྱེད་རྣམ་པའི་དགོངས་པ་ལ་མ་བབས་ལི་དང་། ཨ་ནི་ལྷག་པར་དུ་ཁྱེད་དོགས་པ་ཡོད་མཁན་དང་དོགས་པ་ཟེར་དགོས་ར། ཁྱེད་རང་ཚོ་ལ་དོགས་པ་གི་དྲི་བ་དེ་འདྲ་ཡོད་པ་ཡིན་ན། ཚིག་དང་དོན་ག་བ་ནས་དེ་འདྲ་འདུག་ན་ཡང་ཡིན་གཅིག་མིན་གཉིས་ང་ལ་ཁྱེད་རང་ཚོ་གི་དྲི་བ་བཏང་རོགས་གྱིས། དྲི་བ་དེ་ཡིག་ཐོག་ནས་བཏང་ན་འགྲིག་གི་རེད། ངག་ཐོག་ནས་བཏང་ན་འགྲིག་གི་རེད། ཡང་ཁྱེད་རང་ཁ་ཤས་ངོ་ཚ་གི་འདུག་འོ་ད་ང་ཚོགས་པའི་ནང་ན་སྐད་ཆ་བཤད་ཤེས་གི་མེད། ཨ་ནི་ཡི་གེ་ཡང་ཡག་པོ་འབྲི་ཤེས་གི་མེད། ཡོང་ས་མ་རེད་ཟེར་ཡ་འདྲ་དེ་འདྲ་ཡོང་གི་འདུག་བ། དེ་བཤད་དགོས་ཡ་དང་འཚེར་དགོས་ཡ་གང་ཡོད་མ་རེད། ཁོ་དོན་དེ་ངས་ཧ་གོ་སོང་བ་ཡིན་ན་ཁྱེད་རང་ཚོ་འགྲིག་ཚར་རེད། དེ་མིན་ན་ང་རང་སྒེར་གྱི་དྲ་ཚིགས་ཐོག་ལ། ཝ་ཊི་སི་ཨེབ་ཀྱི་དྲ་ཚིགས་ཐོག་ལ་ཁྱེད་རང་ཚོ་ང་ལ་སྒེར་ལ་འབྲེལ་བ་བྱས་ཡོད་ན་འགྲིག་གི་ཡོད་རེད། ད་གང་ལྟར་ཀྱང་ཁྱེད་ང་རང་གི་བཤད་རྒྱག་རྒྱུ་ཆོས་དེ་ཕར་ཕྱོགས་ཀྱི་མི་དེ་ལ་སེམས་ལ་ཕན་ཐོགས་ལེ་ཅིག་གི་ཐབས་ཤེས། བློ་ཆོས་སུ་འགྲོ་ལེ་གི་ཐབས་ཤེས། ཆོས་ལམ་དུ་འགྲོ་ལེ་གི་ཐབས་ཤེས། ལམ་འཁྲུལ་པ་སེལ་ལེ་གི་ཐབས་ཤེས། འཁྲུལ་པ་ཡེ་ཤེས་སུ་འཆར་ལེ་གི་ཐབས་ཤེས་རིམ་པས་བཞིན་དུ་ཅིག་དེ་ང་རང་གི་ཀུན་སློང་འདྲ་ལ་མ་སོང་ན་རེ་བ་དང་སྨོན་ལམ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཡོང་དགོས་པ་ཡིན་ན་ཨ་ནི་ང་རང་ཚོ་ཚང་མའི་བསམ་ཚུལ་སྤུངས་ནས་ཨ་ནི་ངས་བཤད་བསྡད་པ་གཅིག་པུ་མ་ཡིན་པ་ངས་བཤད་བསྡད་རྒྱུ་དེ་ལ་ཁྱེད་རང་ཚོས་དཔྱད་ཞིབ་བྱས་ནས། བསམ་བློ་བཏང་ནས། བདེན་བདེན་འདྲ་བ་འདུག་ན་གོ་བ་ཞིག་ལོངས་དང་། མི་བདེན་དོན་དང་འགལ་ན་སོ་མེད་ལ་ཕུང་ཐོང་གསུངས་ཡོད་རེད་དཔལ་སྤྲུལ་རིན་པོ་ཆེ། བདེན་པའི་ལེགས་ཆ་འདུག་ན། བདེན་པའི་ལེགས་ཆ་ངས་བཤད་བཞག་རྒྱུ་ཡག་པོ་ཡོད་ན་བླངས། ཡག་པོ་མེད་ན་གཡུག་ཤོག་གསུངས་ཡོད་རེད། ད་ད་ལྟ་གཡུག་མ་བཞག་པ་བྱས་ནས། ཁྱེད་རང་ཚོས་ང་ལ་ཡར་སྐྱོན་འཛུགས་དང་། ཨ་ནི་དེའི་ནང་ནས་དྲི་བ་འདྲ་བཏང་བ་ཡིན་ན། ང་ལ་ཡང་མ་འོངས་པ་ལ་ཕན་ཐོགས་ཀྱི་རེད་དེ་ལ། གཅིག་ཟེར་ན་ང་ནོར་སྲིད་ཀྱི་རེད་བ། མཚམས་མཚམས་ན་འདྲ་ཞིག་ཆོས་བཤད་དེ་ལས་སྐབས་སུ་ཅིག་ཁ་དེ་འདྲ་ནོར་འགྲོ་གི་འདུག་བ། བསམ་བློ་ཞེ་དྲག་མ་བཏང་བ་ཡིན་དུས་ཙང་ནས། ག་རེ་ཟེར་དགོས་རེད། སྡིག་པ་སྤང་དགེ་བ་སྒྲུབ་ཟེར་ཡ་འདྲ་འདི་ཁོ་ཚིག་མགོ་ལོག་འཁོར་ནས་འདྲ་ཟེར་ནས། དགེ་བ་སྤང་སྡིག་པ་སྒྲུབ་ཟེར་ཡ་འདྲ་དེ་འདྲ་འདྲ་མི་འདྲ་ཡོང་འགྲོ་གི་འདུག་ད་དེ་སྲིད་ད་གལ་ཆེན་པོ་དེ་མ་རེད་དེ། ཡིན་ནས་གནད་འགག་ཅན་དེ་འདྲ་ཏོག་ཙམ་ནོར་སོང་བ་ཡིན་ན་ཁྱེད་རང་རྣམ་པ་ཡིན་གཅིག་མིན་གཉིས་ང་ལ་དྲི་བ་བཏང་རོགས་གྱིས། དེ་ཞུ་ཡ་ཡིན། ཨ་ནི་ད་དེ་རིང་ངས་འདི་ལ་སྒྲ་སྒམ་ཅིག་བཟོ་ཡོད་ར། སྒྲ་སྒམ་ཅིག་བཟོ་ཡོད་པ་ཡིན་དུས་ཙ་ནས། སྒྲ་སྒམ་དེ་མཚམས་མཚམས་ལ་ཝ་ཊི་སི་ཨེབ་ནང་ན་དེ་ཞིག་བཏང་ཡ་ལ་དཀའ་ལས་ཁག་པོ་འདུག་དེ་འདྲ་ཡིན་དུས་ཙ་ནས་ཨ་ནི་ངས་དེ་རིང་གི་ཆོས་ཐུན་དེ་ངས་དེ་ལ་མཚམས་འཇོག་འཇོག་གི་ཡིན། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་རྣམས་ཀྱིས་ཆོས་དང་མཐུན་པ་ཡི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ།